བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ལོ་གསར་གྱི་འཚམས་འདྲི་དང་སྦྲགས་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ཏོག་དབྱིབས་གཉན་རིམས་19་གསར་འགོད་གསལ་བསྒྲགས་ཐེངས་101་གི་ཐོག་ལ་ཨ་ནི་ད་ལྟ་ཏོག་དབྱིབས་ཀྱི་ལས་དོན་ཚོགས་ཆུང་ངོས་ནས་ཨ་ནི་དོན་ཚན་ཁ་ཤས་ཤིག་སྐོར་ལ་ཞུ་ཡ་ཡིན། ཨ་ནི་དོན་ཚན་དང་པོ་དེ་གང་ཡིན་ལབ་ན་ང་ཚོ་ཏོག་དབྱིབས་དང་འབྲེལ་བའི་གི་སྐོར་ལ་གྲངས་ཐོ་དེ་ཞུས་ན། ཨ་ནི་ད་ལྟའི་ཆ་ལ་རྒྱ་གར་གྱི་ནང་ལོགས་ལ་ས་གནས་གཅིག་གི་ནང་ལ་མགོ་ཡུ་ཟུག་འགྲོ་བཞིན་པ་ཡིན། ཨ་ནི་བདུན་ཕྲག་འདིའི་ནང་ལོགས་ལ་ང་ཚོས་ཀྱི་ཨ་ནི་ཏོག་དབྱིབས་དང་འབྲེལ་བའི་གི་ང་ཚོའི་ཟུར་འཇོག་ཁང་ལ་བཞུགས་མཁན་གྱི་མིའི་གྲངས་འབོར་དེ་20་ཆགས་ཀྱི་འདུག་ཨ་ནི་དེ་རྗེས་ལ་ང་རང་ཚོས་ཀྱི་ད་ལྟ་དེ་ཏོག་དབྱིབས་ད་ས་གནས་རྒྱ་གར་གྱི་ས་གནས་དགུའི་ནང་ལོགས་ལ་ར་ཏོག་དབྱིབས་བརྟག་དཔྱད་བྱས་པ་མི་གྲངས་341་ཞིག་འདུག་ར། ཨ་ནི་བདུན་ཕྲག་འདིའི་ནང་ལོགས་ལ་ད་ང་ཚོས་ད་ལྟ་ཏོག་དབྱིབས་ཀྱི་ནད་པ་གྲངས་འབོར་ཁྱོན་བསྡོམས་14་གསར་པ་ཐོན་འདུག་འདི་ནང་ལོགས་ནས་ལོ་ཆེ་ཤོས་འདི་ལོ་72་རེད་ཤག་ལོ་ཆུང་ཤོས་འདི་ལོ་26་ཆགས་བསྡད་འདུག་ཨ་ནི་ད་ལྟ་འདི་གྲངས་ཐོ་གསར་པ་14་གི་ནང་ལོགས་ལ་ཕོ་འདི་ཕོ་བརྒྱད་བྱས་མོ་དྲུག་འདུག་ཨ་ནི་ད་བར་དུ་ང་ཚོས་ཀྱི་ད་ཏོག་དབྱིབས་ཀྱི་གཉན་རིམས་དྲག་སྐྱེད་བྱུང་བ་8952་བྱས། ཨ་ནི་འདས་གྲོངས་སུ་འགྲོ་བ་167་འདུག་ཨ་ནི་ཁྱོན་བསྡོམས་ང་ཚོས་ད་ལྟ་གྲངས་འབོར་དེ་གྲངས་ཐོ་དེ་9128་ཆགས་བསྡད་འདུག་ཨ་ནི་ད་ལྟ་བདུན་ཕྲག་དེའི་ནང་ལོགས་ལ་ཨ་ནི་ནད་པ་ད་ལྟ་ན་བཞིན་པ་གྲངས་འབོར་གྲངས་དགུ་ཆགས་ཀྱི་འདུག་ར། ཨ་ནི་དེའི་མཇུག་ལ་ང་རང་ཚོ་གི་ད་ལྟ་ཏོག་དབྱིབས་དང་འབྲེལ་བའི་གི་འགོག་ཁབ་ཀྱི་གྲངས་ཐོ་དེ་ཞུས་ན། ཨ་ནི་ལོ་18་ཡན་ཆད་ཀྱི་ཨ་ནི་ཁབ་གཉིས་ཀ་ཐོབ་པ་ར། ཨ་ནི་རྒྱ་གར་ནང་ལོགས་ལ་གྲངས་དེ་49824་ཆགས་བསྡད་འདུག་བལ་ཡུལ་ནང་ལོགས་ལ་6990་བྱས། ད་ག་ནང་བཞིན་ད་ལྟ་ལོ་18་ཡན་འདབ་ཀྱི་ཨ་ནི་ད་ལྟ་ཁབ་གཅིག་ཐོབ་པ་ཨ་ནི་རྒྱ་གར་ནང་ལོགས་ལ་མི་གྲངས་486་བྱས། ཨ་ནི་དེ་རྗེས་ལ་ང་རང་ཚོས་ད་ལོ་18་མན་ཆད་ཀྱི་ར་ཨ་ནི་ད་ལྟ་དེ་ཏོག་དབྱིབས་སྔོན་ཁབ་ཐོབ་པ་གཉིས་ཀ་ཐོབ་པ་ཨ་ནི་རྒྱ་གར་ནང་ལོགས་ལ་686་དང་བལ་ཡུལ་ནང་ལོགས་ལ་99་བྱས། ཨ་ནི་ད་ག་ནང་བཞིན་སྔོན་ཁབ་གཅིག་ལས་མ་ཐོབ་པ་རྒྱ་གར་ནང་ལོགས་ལ་755་དང་ཨ་ནི་བལ་ཡུལ་ནང་ལོགས་ལ་15་ཆགས་བསྡད་འདུག་ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོས་ཀྱི་དབྱིན་སྐད་ཐོག་ནས་ཞུས་ན་བུ་སི་ཊར་ཞིག་འདུག་བུ་སི་ཊར་ཌོ་སི་དེ་ལོ་60་ཡན་འདབ་ལ་ཨ་ནི་རྒྱ་གར་ནང་ལོགས་ལ་མི་གྲངས་3489་ལ་ཐོབ་ཚར་འདུག་ཨ་ནི་བལ་ཡུལ་ནང་ལོགས་ལ་178་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་དེ་འཕྲོད་བསྟེན་ལས་བྱེད་དང་ད་ག་ནང་བཞིན་ཨ་ནི་ཏོག་དབྱིབས་སྐབས་སུ་མདུན་དུ་ཐོན་ནས་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་ར། དེ་ཚོ་ལ་ད་ང་ཚོ་རྒྱ་གར་ནང་ལོགས་ལ་བུ་སི་ཊར་ཐོབ་པ་589་དང་བལ་ཡུལ་ནང་ལོགས་གྲངས་བཞི་ཆགས་བསྡད་འདུག་ཨ་ནི་དོན་ཚན་གཉིས་པ་དེ་ག་ཞུས་ན་ད་ད་ལྟའི་ཆ་ལ་ཏོག་དབྱིབས་ཀྱི་གནས་སྟངས་དེ་ཧ་ཅང་གི་བཟང་དུ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་ན་རེད། འཛམ་གླིང་སྤྱི་ཡོངས་ལ་ཆགས་བསྡད་ཡོད་ར། ཨ་ནི་ཏོག་དབྱིབས་རྐྱེན་གྱིས་ད་ཏོག་དབྱིབས་ཀྱི་ན་ཚ་དེ་གི་རྐྱེན་གྱིས་ང་ཚོས་ཀྱི་ད་འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་ཡིན་ན་རེད། ཨ་ནི་ད་ད་ག་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་གྱི་ད་དེ་ཚོགས་སྡེ་མང་པོ་ཅིག་གིས་ཏོག་དབྱིབས་ལ་ཏོག་དབྱིབས་ཀྱི་གོ་རྟོགས་ཡིན་ན་རེད། ཏོག་དབྱིབས་ཀྱི་ད་འདི་སྐོར་ལ་ལས་དོན་དང་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད་ར། འདི་གི་ཕན་ཐོགས་ནས་ཨ་ནི་ང་རང་ཚོ་གི་ད་ལྟ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་ན་སྤྱི་ཚོགས་ནང་ལ་ཡིན་ན་རེད། ཨ་ནི་ད་ལྟ་འདི་ང་རང་ཚོ་དཔེར་ན་ཆ་བཞག་ན་ད་ལྟ་དེ་སྔོན་འགོག་གི་ཐབས་ལམ་ང་ཚོས་ལག་པ་ཡང་སེ་འཁྲུ་ཡས་དང་ཡི་ཙི་བརྒྱབ་ནས་འཁྲུ་ཡས་དང་ཁ་རས་གྱོན་ཡས་དང་དེ་འདྲས་ཀྱི་རྐྱེན་པས་ཀྱི་ཨ་ནི་མང་ཚོགས་ཀྱི་ནང་ལོགས་ལ་ད་ད་ལྟའི་ཆ་ལ་ད་འཕྲོད་བསྟེན་ལ་དམིགས་བསལ་གྱི་དོ་སྣང་ཆེ་ཡས་དང་ཨ་ནི་ག་ལབ་དགོས་རེད། ད་ག་ནང་བཞིན་ཆམ་ནད་རིགས་དང་བཤལ་ནད་རིགས་དང་དེ་འདྲས་མང་པོ་ཞིག་ཉུང་དུ་ཕྱིན་འདུག་ར། འོན་ཏེ་ད་ང་རང་ཚོ་ཏོག་དབྱིབས་རྐྱེན་གྱིས་ཕན་ཐོགས་ཆེན་པོ་ཆགས་འདུག་ར། ཨ་ནི་ད་འདི་མུ་མཐུད་ནས་ང་ཚོས་ཀྱི་ཏོག་དབྱིབས་ཀྱི་སྔོན་འགོག་དེ་ཚོ་ཐབས་ལམ་ལག་པ་ཡང་སེ་འཁྲུ་ཡས་དང་སོ་སོ་སྒེར་གྱི་ད་གཙང་སྦྲ་འཕྲོད་བསྟེན་བྱེད་ཡས་དང་དེ་ཚོ་མུ་མཐུད་ནས་ང་ཚོས་ཀྱི་གོམས་གཤིས་དེ་ཉར་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་འདུག་ད་འདིའི་རྗེས་ལ་ང་རང་གིས་ག་ཞུ་ཡས་ལབ་ན་ད་ལྟའི་ཆ་ལ་ད་ང་ཚོས་ཀྱི་འཕྲོད་བསྟེན་སློབ་གསོ་གི་ལས་གཞིའི་འོག་ནས་ང་ཚོས་ཀྱི་ད་ལས་འཆར་ག་སྒྲུབ་ཀྱི་ཡོད་པ་དང་དེའི་སྐོར་ལ་ད་མདོར་བསྡུས་ཤིག་ཞུ་ཡས་ཡིན། ཨ་ནི་འཕྲོད་བསྟེན་སློབ་གསོ་གི་འོག་ལ་ང་རང་ཚོ་གི་ད་ལྟའི་ཆ་ལ་ཨ་ནི་དམིགས་ཡུལ་དངོས་གནས་དེ་དམིགས་བཀར་ང་ཚོས་ཀྱི་ག་རེ་སྐོར་ལ་ཤུགས་རྒྱག་གི་ཡོད་ལབ་ན་ཨ་ནི་བདེ་ཐང་དང་ལྡན་པའི་འཚོ་བའི་ཀུན་སྤྱོད་ཀྱི་ཐོག་ལ་ར། ཨིན་སྐད་དུ་ཞུས་ན་Healthy Lifestyle སྒང་ལ་ཨ་ནི་ང་ཚོས་ཀྱི་དམིགས་བསལ་ང་རང་ཚོ་ཟས་བཅུད་ཡག་པོ་བསྟེན་དང་ལུས་སྦྱོང་ཡག་པོ་བྱེད་ཀྱི་གོམས་གཤིས་འདི་སྒང་ལ་ཨ་ནི་ལས་གཞི་མང་པོ་ཞིག་སྤེལ་བ་ཡིན། ད་ག་ནང་བཞིན་ད་ལོ་འདིའི་ནང་ལོགས་ལ་གསར་པ་ཅིག་ལས་གཞི་མང་པོ་ཅིག་ཨ་ནི་སྤེལ་གྱི་འཆར་གཞིའི་ནང་ལ་ཡོད། ཨ་ནི་ཉེ་ཆར་ད་ང་རང་ཡིན་ན་ད་ལྟ་ས་གནས་ཁག་ལ་དེ་འདྲའི་སྐོར་སྐྱོད་ཞིག་འགྲོ་བ་ཡིན་ར། སྐོར་སྐྱོད་འགྲོ་དུས་ཙམ་པ་ག་རེ་ཚོར་སྣང་བྱུང་སོང་ལབ་ན་དེ་གཞོན་སྐྱེས་ད་ང་རང་ཚོ་གི་མང་ཚོགས་ཀྱི་ནང་ལོགས་ལ་ཞལ་ལག་ཡག་པོ་མཆོད་ཡས་དང་ཨ་ནི་ད་Healthy Lifestyle སྒང་ལ་དངོས་གནས་ཀྱི་དོ་སྣང་དང་ད་ག་ནང་བཞིན་ཞལ་ལག་ག་རེ་མཆོད་ན་གཟུགས་པོ་ལ་གནོད་ཀྱི་ཡོད་པ་དང་ཞལ་ལག་ག་རེ་ག་རེ་མཆོད་ན་ཨ་ནི་ཕན་གྱི་ཡོད་པ་དང་དེ་འདྲས་ཁོ་རང་ཚོ་ལ་མཁྱེན་རྟོགས་ཡག་པོ་འདུག་ར། ཡིན་ནའི་ང་རང་ཚོ་གི་འདི་ནང་ལོགས་ལ་ད་ཞལ་ལག་ག་ལབ་ཁོ་རང་ཚོ་ལ་ད་གོམས་གཤིས་ཡག་པོ་ཡོང་བ་དང་ད་ ཞལ་ལག་མཆོད་དུས་ཞལ་ལག་ཁ་ལོ་ཞལ་ལག་མཆོད་པའི་སྐབས་སུ་ཨ་ནི་འདི་ནང་ལོགས་ཁ་ལོ་རེད། ཞག་རྩིའི་རིགས་དང་ཨ་ནི་ང་རང་ཚོ་གི་ཚྭ་མང་པོ་བླུགས་ཡས་དང་དེ་འདྲ་ཉུང་རུ་བཏང་ཡས་དང་ཨ་ནི་ད་ག་ནང་བཞིན་ཞལ་ལག་བཟོ་སྟངས་དང་ཨ་ནི་ཞལ་ལག་མཆོད་སྟངས་དེ་ཚོ་སྒང་ལ་ཡང་གོ་རྟོགས་ཏོག་ཙམ་ཞིག་ཞན་པོ་འདུག་ཨ་ནི་བྱས་ཙང་དེ་ཚོ་སྒང་ལ་ང་རང་ཚོ་གི་ཨ་ནི་ད་ལོ་གསར་པ་འགོ་བཙུགས་དུས་ཙམ་པ་ལས་གཞི་མང་པོ་ཅིག་ད་ལྟ་དེའི་འོག་ལ་སྤེལ་གྱི་ཨ་ནི་འཆར་གཞི་ཡོད། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་ད་རྒན་གཞོན་གོ་རིམ་མང་པོ་ཞིག་གི་ནང་ལོགས་ལ་ར་ཨ་ནི་ད་ལྟ་དེ་ང་ཚོ་ཌའི་བི་ཊིས་ལབ་ནི་ད་ལྟ་གཅིན་སྙི་གི་ནད་དེ་དང་ཨ་ནི་ད་ལྟ་ཁྲག་ཤེད་ཀྱི་ན་ཚ་དེ་མང་པོ་ཞིག་ཐོན་བསྡད་ཀྱི་འདུག་འདི་ང་རང་ཚོ་གི་ད་འཚོ་བའི་ཀུན་སྤྱོད་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། ང་རང་ཚོ་གི་འཚོ་བའི་ནང་ལོགས་ལ་ཟས་ཀྱི་སྤྱོད་ལམ་དང་ཨ་ནི་ཟས་སྤྱོད་གཉིས་ཀྱི་སྤྱོད་ལམ་ཤུགས་ཆེན་པོ་བརྟེན་བསྡད་ཡོད་རེད། འདི་ནང་བཞིན་ང་ཚོས་ད་དེ་སྔོན་མ་ཡིན་ན་ང་རང་ཚོ་གི་མི་ཐོག་རྒན་པ་སྐབས་སུ་ད་མི་ཐོག་རྒན་པའི་ནང་ལོགས་ལ་འདི་ན་ཚ་དེ་ཤུགས་ཆེ་ཐོན་བསྡད་ཡོད་ར། དེང་སང་ད་ལོ་གཞོན་པ་གི་ནང་ལོགས་ལ་གི་ན་ཚ་དེ་མང་པོ་ཞིག་ཐོན་བསྡད་ཀྱི་འདུག་ར། བྱས་ཙང་ང་རང་ཚོ་གི་ད་འདི་ན་ཚ་འདི་གཉིས་ད་ཟས་དང་སྤྱོད་ལམ་གཉིས་ཀྱི་འགྱུར་བ་བཏང་ན་ང་ཚོའི་གི་ན་ཚ་འདི་ཉུང་རུ་འགྲོ་ཡ་གི་ཕན་རླབས་ཡོད་རེད། བྱས་ཙང་ང་ཚོའི་གི་ད་དཔེར་ཆ་བཞག་ན་ད་དེང་སང་ད་ང་རང་གི་ཚོ་མང་པོ་ཅིག་གི་གཞིས་ཆགས་ཀྱི་ནང་ལོགས་ལ་འཚོ་ཐབས་ཡག་པོ་ཆགས་ཡོད་ན་གི་ཨ་ནི་ད་ག་ལོར་ཟས་བཅུད་ཡང་སྣ་མང་གི་ཟས་ཟ་གི་ཡོད་རེད། ད་ང་ཚོ་གི་ཟས་བེ་ལེན་སི་ཌའེཊ་ལབ་ནི་ང་ཚོ་གི་མཆོད་ཀྱི་ཡོད་རེད་ར། དེ་ནང་ལོགས་ལ་ཡིན་ནའི་ང་རང་ཚོ་གི་ཟས་དེ་ད་ང་རང་ཚོ་གི་སྡེར་མ་གཅིག་སྒང་ལ་ཞལ་ལག་ལེན་དུས་ཙམ་པ་ཨ་ནི་ག་ལོར་འབོར་ཚད་ཅིག་ཡོད་ར། ད་ཀར་བོ་ཧའི་ཌྲེཊ་ཡིན་ན་ག་གམ་ཟ་དགོས་མེད། པྲོ་ཊིན་ཡིན་ན་ག་གམ་མཆོད་དགོས་མེད། དེ་གི་ཨ་ནི་ག་ལོར་རེད་གོ་རྟོགས་དེ་ཞན་པོ་ཡོད་དུས་ཙམ་པ་ཨ་ནི་ཁོང་ཚོས་གི་ད་ག་ལོར་ཞལ་ལག་མཆོད་སྟངས་དེ་ཨ་ནི་འདི་སྒང་ལ་འགྱུར་བ་དེ་ཞིག་གཏང་དགོས་གལ་ཆེན་པོ་ཆགས་བསྡད་འདུག་དཔེར་ཆ་བཞག་ན་ང་ཚོས་གི་ཨ་ནི་སྡེར་མ་གཅིག་སྒང་ལ་ཞལ་ལག་མཆོད་དུས་ཙམ་པ་ཨ་ནི་བཞི་ཆ་གཅིག་དེ་ཨ་ནི་ང་རང་ཚོས་གི་ཤིང་འབྲས་རིགས། སྔོ་ཚལ་དང་ཤིང་འབྲས་རིགས་མཆོད་དགོས་དེ་གལ་ཆེན་པོ་ཆགས་རེད། སྡེར་མ་གཅིག་འདི་ད་ང་ཚོས་ཀྱི་ལོགས་ཀ་དབྱེ་བ་བཞི་ལ་བཅད་པ་ཡིན་ན་ར། ཨ་ནི་གཅིག་འདི་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ག་རེ་འདི་མཆོད་དགོས་རེད། ག་རེ་ཤིང་འབྲས་རིགས་དང་ཚལ་རིགས་བྱས། ད་ག་ནང་བཞིན་གཉིས་ཆ་ཨ་ནི་བཞི་ཆ་གཅིག་འདི་ཨ་ནི་ང་རང་ཚོས་ཀྱི་ཀར་བོ་ཧའི་ཌྲེཊ་རིགས་ཀྱི་བག་ལེབ་རིགས་དང་ཨ་ནི་ད་ལྟ་གྲོ་དང་གྲོ་ཞིབ་རིགས་བྱས། ཨ་ནི་བཞི་ཆ་གཅིག་ཨ་ནི་ང་རང་ཚོ་གི་པྲོ་ཊིན་རིགས་ད་ལྟ་སྤྲི་དཀར་ལབ་ཡོད་དོ། ཨ་ནི་ང་ཚོ་གི་ཤ་དང་སྒོ་ང་རིགས་དང་འོ་མ་རིགས་དང་དེ་འདྲས་མཆོད་དགོས་ར། ཨ་ནི་འདི་རྗེས་ལ་གཞན་པ་ག་རེ་ཞུ་ཡ་ལབ་ན་ད་ལྟ་ང་རང་ཚོ་གི་ཨ་ནི་ཞལ་ལག་མཆོད་ཡ་འདི་ཨ་ནི་ང་རང་ཚོ་གི་ལུས་གཅིག་པོ་གི་གཟུགས་པོ་གཅིག་པོ་ལ་ཕན་མ་ཡིན་པ་བྱས། ད་ག་ནང་བཞིན་ཞལ་ལག་མཆོད་སྟངས་ཀྱི་ཆ་ནས་ཨ་ནི་ཞལ་ལག་ཡག་པོ་མཆོད་པ་ཡིན་ན་ཨ་ནི་སོ་སོའི་སེམས་པ་ཡིན་ནའི་སྐྱིད་པ་དང་ཨ་ནི་ལུས་སེམས་གཉིས་ཀ་བདེ་བོ་ཡོང་གི་རེད་ར། ཨ་ནི་ང་རང་ཚོས་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡང་གཞོན་སྐྱེས་ནང་ལོགས་ད་སྤུ་གུ་ཆུང་ཆུང་དེ་ཚོ་ཕ་མ་གི་ད་ལྟ་ང་རང་ཚོ་གི་བཀྲག་ཤོག་ནང་ལ་རྔན་པ་མང་པོ་ཞིག་དེ་འདྲས་སླེབས་བསྡད་འདུག་ཇང་ཕུཌ་ལབ་ནི་དེ་འདྲས་མང་པོ་མཆོད་བསྡད་དུས་ཙམ་པ་དེ་ཚོ་རྒྱུན་རིང་པོ་མང་པོ་མཆོད་པ་ཡིན་ན་ཨ་ནི་ང་རང་ཚོ་ཡང་དེ་ནང་ལོགས་ལ་མངར་ཆ་རིགས་དང་ད་ག་ནང་བཞིན་ཞག་རྩི་རིགས་མང་པོ་ཡོད་དུས་དེ་ཚོའི་གིས་ང་རང་ཚོ་གི་ཀླད་པ་ནང་ལོགས་ལ་ད་ལས་ཀ་བྱེད་དུས་ཙམ་པ་རྫས་རིགས་མང་པོ་ཅིག་ལ་ཨ་ནི་ཁྱད་པར་འགྲོ་ནས་ཨ་ནི་ག་ལབ་དགོས་རེད། བསམ་བློ་སྤུ་གུ་དེ་ཚོ་གི་སློབ་སྦྱོང་བྱེད་ཀྱི་ནུས་པ་ལ་དཔེ་གྱོང་གུན་ཆེན་པོ་ཐེབས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་རང་ཚོ་གི་ནང་ལོགས་ལ་ད་ཨེན་ཛའི་ཊི་ལབ་ཡོད་དོ། ང་རང་ཚོ་འོ་དེ་འདྲས་ཡོང་ཡ་དང་ཨ་ནི་ཁོ་རང་ཚོ་གི་ཀླད་པའི་རྣམ་དཔྱོད་སྟོན་ཡ་དང་དེ་འདྲས་སྒང་ལ་མང་པོ་ཅིག་གི་ཨ་ནི་ག་ལབ་དགོས་རེད། གནོད་པ་སྐྱོན་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། བྱས་ཙང་ཨ་ནི་འདི་སྒང་ལ་ཨ་ནི་ཕ་མ་དེ་ཚོས་ཀྱིས་ང་རང་ཚོ་ད་སྤུ་གུ་ཆུང་ཆུང་ནས་ནང་ལ་འཚར་ལོངས་བྱེད་དུས་ནས་ཞལ་ལག་མཆོད་སྟངས་དང་ད་ག་ནང་བཞིན་ཨ་ནི་ཞལ་ལག་བཟོ་བའི་སྐབས་སུ་སྤུ་གུ་དེ་ཚོ་མཉམ་རུབ་བྱས་ནས་མཉམ་དུ་འཛུལ་ཞུགས་བྱེད་བཅུག་ཡ་དང་དེ་འདྲས་ཀྱི་ཁོར་ཡུག་བཟང་པོ་ཅིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་ཨ་ནི་མཐའ་མ་དེ་ལ་ག་རེ་ཞུ་ཡ་ལབ་ན་ཨ་ནི་ང་རང་ཚོ་ད་སྤྱི་ཚོགས་ཚང་མ་བདེ་ཐང་དང་ལྡན་པ་ཡོང་ཡ་ཞིག་ལ་ཨ་ནི་ཁྱིམ་ཚང་ཆུང་ཆུང་ཞིག་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་ར། ཁྱིམ་ཚང་གི་ནང་ལོགས་ལ་ཕ་མ་གཉིས་ཀྱིས་ཨ་ནི་བུ་ཕྲུག་ལ་ཞལ་ལག་སྤྲད་སྟངས་ཡིན་ན་རེད། ཨ་ནི་ད་ཁ་ཏ་བསླབ་བྱ་བྱེད་སྟངས་ཡིན་ན་རེད། ཚང་མ་ལ་ཨ་ནི་ཤུགས་རྐྱེན་ཆེན་པོ་ཞིག་འཕྲད་བསྡད་དུས་ཨ་ནི་སྤྱི་ཚོགས་འདི་ཨ་ནི་འཕྲོད་བསྟེན་ཡག་པོ་ཞིག་དང་ཨ་ནི་བདེ་ཐང་དང་ལྡན་པ་ཡོང་ཡ་ལ་ཨ་ནི་ང་ཚོ་མི་རེ་ངོ་རེ་ཚང་མའི་གི་ངོས་ནས་འགན་ཆེན་པོ་ཆགས་བསྡད་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་ངའི་རྗེས་ལ་ད་ལྟ་བདེ་ལེགས་སྨན་ཁང་གི་ཌོག་ཊར་ཨ་ནི་འཇིགས་མེད་སྐལ་བཟང་ལགས་ཀྱིས་ཨ་ནི་ད་ལྟ་ཏོག་དབྱིབས་སྐོར་ལ་སྙན་སེང་ཞུ་ཡི་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་དབྱངས་མཚོ་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེང་སང་ཏོག་དབྱིབས་ནད་རིམས་ཕོག་མཁན་འཛམ་གླིང་ནང་ཆ་བཞག་ན་ད་བར་ས་ཡ་450་ཙམ་བྱུང་འདུག་ད་རྒྱ་གར་ལྟ་བུ་ཆ་བཞག་ན་ཨ་ནི་ད་ལྟ་ན་བཞིན་པ་འདི་44000་ཙམ་རེད་འདུག་ཨ་ནི་འདས་པའི་བདུན་ཕྲག་གཅིག་ནང་ལ་ལྟ་བ་བྱས་ན་རྒྱ་གར་གྱི་ས་གནས་ཁག་ནང་ལ་ལྟ་དུས་ཨ་ནི་ནད་ཡམས་ན་མཁན་འདི་ཧ་ད་ Active case ལབ་ཀྱི་རེད་བ། དེ་ཉུང་དུ་ཉུང་དུ་འགྲོ་གི་འདུག་རེད་བ། ད་ཡིན་ན་ཡང་ད་ཉུང་དུ་འགྲོ་གི་འདུག་འགྲོ་གི་ཡོད་ན་ཡང་སོ་སོའི་ནམ་རྒྱུན་དུ་ཨ་ནི་སྔོན་འགོག་བྱེད་ཡས་དེ་མུ་མཐུད་ནས་གནང་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ད་ལྟའི་དུས་ཚོད་དེ་ལ་ཨ་ནི་མི་མང་ཆེ་ལོ་གསར་དང་སྟབས་བསྟུན་ནས་ཨ་ནི་གུང་སེང་ལ་ཕེབས་ཡོད་རེད་ར། ཨ་ནི་ཁ་ཤས་འཆམ་འཆམ་ཕྱི་ལོགས་ལ་ཕེབས་ཡོད་རེད། ད་དེ་ནི་ད་ཚུར་ཡར་ཡོང་དུས་སྐབས་ལ་ལས་ཀ་ལ་ཡང་བསྐྱར་ཇོ་ཡིན་བྱས་ན་རེད། ཨ་ནི་སློབ་གྲྭ་ཁག་ཀོ་ལེཇ་ཁག་དེ་ཚོ་ཡིན་ན་ཁོང་ཚོ་ཡང་བསྐྱར་ཕར་སློབ་གྲྭ་ཁག་ལ་ཕར་འགྲོ་གི་ཡོད་ན་རེད། དེའི་སྐབས་ལ་ཨ་ནི་དམིགས་བསལ་གྱི་ལམ་ཁ་ལ་ཡར་ཡོང་དུས་སྐབས་ལ་སྔོན་འགོག་འདི་བྱེད་དེ་གལ་ཆེན་པོ་རེད་ར། ད་གལ་སྲིད་ནད་རྟགས་འདྲ་བོ་ཅིག་ཐོན་པ་ཡིན་ན་ཨ་ནི་ཚ་བ་འབར་རེས་རེད། གློ་རྒྱག་རེད། ཨ་ནི་གཟུགས་པོ་རོ་སོ་རྒྱག་ཨ་ནི་ཆམ་ཚིལ་སོགས་པ་ན་ཡ་དེ་འདྲ་བྱས་ན་ལམ་སང་ཉེ་འགྲམ་གྱི་སྨན་ཁང་དུ་ཕེབས་བྱས་བརྟག་དཔྱད་བྱེད་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ང་ཚོ་གི་སྔོན་འགོག་གི་དེ་སྔོན་འགོག་དེ་ཨ་ནི་སྔོན་འགོག་ཆེད་ཨ་ནི་སྔོན་འགོག་གི་ཁབ་དེ་ཡག་ཤོས་ཡིན་ཙང་། གལ་སྲིད་ཁབ་གཉིས་བརྒྱབ་པ་ཡིན་ན་ཡང་ཁབ་གཉིས་རིམ་པ་དང་པོ་གཉིས་པ་གཉིས་ཆ་ཐོབ་པ་ཡིན་པ་ཡང་དུས་ཚོད་ཁ་ཤས་ཤིག་ནས་ཨ་ནི་སྔོན་འགོག་ཁབ་ཀྱི་ནུས་ཤུགས་དེ་ཏོག་ཙམ་ཉུང་དུ་འགྲོ་གི་ཡོད་ཙང་། ད་ལོ་60་ཡན་འདབ་ཡོད་རེད་བ། ཚང་མས་སྔོན་འགོག་ཁབ་གསུམ་པ་དེ་སྐྱོན་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་མང་ཆེ་ཅིག་ད་སྐྱོན་ཚར་རེད་རེད་བ། ཨ་ནི་གལ་སྲིད་སྐྱོན་མེད་ན་ཨ་ནི་སྐྱོན་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་ནི་ད་ཧ་ད་ང་ཚོ་སློབ་གྲྭ་ཁག་ཁ་ཤས་ཅིག་ཡང་བསྐྱར་སྒོ་ཕྱེ་གི་འདུག་ད་དེ་ཡིན་དུས་ཨ་ནི་དམིགས་བསལ་གྱི་ད་སློབ་གྲྭ་ཁག་དང་དེ་ཚོ་ཚོགས་པ་ཅིག་ཡིན་དུས་ག་ལ་ཨ་ནི་ན་ཚ་དེ་ད་གཅིག་གིས་ན་བ་བྱས་ན་ཨ་ནི་ཁྱབ་སྤེལ་དེ་ལམ་སང་ཁྱབ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ཨ་ནི་སློབ་གྲྭར་འགྲོ་མཁན་སློབ་ཕྲུག་ཚོ་རེད། འདི་ག་ནང་བཞིན་གྱི་དགེ་རྒན་དང་ལས་བྱེད་རྣམ་པ་ཚང་མས་སྔོན་འགོག་ཆེད་ཨ་ནི་སྔོན་འགོག་ཁ་རས་ཡག་པོ་བྱོས། འདི་ག་ནང་བཞིན་གྱི་ཕྱག་ཡང་སེ་བསིལ། ཨ་ནི་ང་ཚོ་གི་ཀོཕ་ཨེ་ཊི་ཀེཊ་ལབ་ར། གློ་རྒྱབ་དུས་ཨ་ནི་གློ་གཙང་མ་ཞིག་རྒྱབ་ཡས་དང་ཨ་ནི་དུས་བཀག་བྱས་ང་ཚོ་གི་སྤྱི་བཏང་གི་དོ་སྣང་བྱེད་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་སློབ་གྲྭ་ཁག་ལ་ཁ་ཤས་འདི་ཡོད་ར། ཨ་ཝ་ཆུང་བ་འདི་ཡོད་ར་བ། སློབ་ཕྲུག་ལོ་ཆུང་བ་འདི་ཚོ་ཨ་ནི་ཁོ་རང་ཚོ་ཡང་སྐབས་རེ་ཡང་ལྷོད་ཡངས་འདྲ་བོ་ཅིག་ཤོར་དུས་ཨ་ནི་འཛིན་གྲྭ་ནང་ལ་སླེབས་དུས་སྐབས་ལ་ཨ་ནི་དགེ་རྒན་ཚོས་དམིགས་བསལ་གྱི་དགེ་རྒན་རེད། འདི་ག་ནང་བཞིན་ཁྱིམ་ཚང་ཨ་མ་ལགས་རེད། ཁོང་ཚོས་དོ་སྣང་ཏོག་ཙམ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་ཆམ་ཚིལ་རིགས་དང་དེ་འདྲ་ཅིག་སྤུ་གུ་ནང་ལ་ཐོན་པ་ཅིག་ན་ཨ་ནི་ལམ་སང་ཅིག་ཨའི་སོ་ལེཊ་བྱས་དང་ཨ་ནི་ཡང་སྨན་ཁང་སློབ་གྲྭ་གི་སྨན་ཁང་ལ་སྟོན་ཡས་འདི་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ཅིག་ན་ཚ་ཅིག་ཁྱབ་དུས་ཨ་ནི་ཤུགས་ཆེན་པོ་ཁྱབ་ཀྱི་ཡོད་རེད་བ། ཚོགས་པ་ཅིག་ནང་བསྡད་དུས། ཨ་ནི་དེ་ནི་ད་སློབ་གྲྭ་སློབ་ཕྲུག་རྒན་པ་ཚོ་ཡིན་ན་ཡང་སོ་སོའི་འགན་ལེན་བྱས། གལ་སྲིད་ནད་རྟགས་དེ་འདྲ་ཐོན་པ་ཅིག་ན་ལམ་སང་སྨན་ཁང་གི་སློབ་གྲྭ་གི་སྨན་ཁང་ལ་ཕེབས་ནས་བརྟག་དཔྱད་བྱས་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་སྤྱིར་བཏང་ནས་ང་ཚོ་ཀོ་བིད་ན་དུས་ཨ་ནི་ང་ཚོ་གི་ཟུར་ཁག་ལ་བསྡད་ཀྱི་རེད་བ། ཨའི་སོ་ལེ་ཤན་ལ་སྡོད་དུས་སྐབས་ལ་ཡང་རྒན་པ་ཡིན་ན་རེད། གཞོན་པ་ཡིན་ན་རེད། མང་ཆེ་ཅིག་ལ་ཨ་ནི་ག་ཟེར་རེད། དངངས་སྐྲག་དང་ཞེད་སྣང་དེ་འདི་མང་ཆེ་ཅིག་ལ་སྐྱེ་གི་འདུག་ར། འདི་ཡིན་དུས་ཨ་ནི་འདིའི་དུས་ཚོད་འདིའི་སྐབས་ལ་ད་ང་ཚོ་བདུན་ཕྲག་1་ཟུར་ཁག་བསྡད་དགོས་རེད་བ། འདིའི་དུས་ཚོད་སྐབས་ལ་ཨ་ནི་ཁ་ལག་ཡིན་ཚོ་ཡག་པོ་མཆོད་ཡས་འདི་གལ་ཆེན་པོ་རེད་ཤག་ཆུ་ཡིན་ཚོ་ཡག་པོ་བཏུང་ཡས། སོ་སོ་ལུས་སྦྱོང་བྱེད། ཨ་ནི་དེ་ནང་བཞིན་གཉིད་ཡིན་ཚོ་ཡག་པོ་གཉིད་ཡག་པོ་ཁུག་ཡས་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་གཟུགས་པོ་གི་དབུགས་ལེན་གྱི་ལུས་སྦྱོང་བྱས་ཡོད་ར། བྷི་རི་ཐིང་ཨེག་སར་སའིཛ་དང་ཨ་ནི་མེ་ཌི་ཊེ་ཤན་སྒོམ་རྒྱག་ལ་སོགས་པ་དེ་ཚོ་ནང་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་སོ་སོའི་གི་དགའ་བོ་ཉེ་བོ་ཡོད་རེད། ཕ་མ་སྤུན་ཀྱག་ཡོད་རེད། ཁོང་ཚོ་མཉམ་དུ་ཨ་ནི་ཡང་སྐད་ཆ་བཤད་ནས་ཁ་པར་ཐོག་ནས་སྐད་ཆ་བཤད་ཡས་དང་སོ་སོ་དཀའ་ངལ་དེ་འདྲ་ཡོད་ན་དེ་འདྲ་བཤད་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡིན། ད་ཀོ་བིད་ན་ཚ་བའི་ད་ན་ཚ་བའི་སྐབས་ལ་ཁ་ཤས་དེ་ནད་ཡམས་དེ་ཁ་ལ་སིམ་ཊམ་ལབ་ཀྱི་རེད་བ། ནད་རྟགས་དེ་ཁ་ཤས་རྒྱུན་རིང་པོ་གནས་ཀྱི་འདུག་དཔེར་ན་ཆ་བཞག་ན་ཨ་ནི་ཁ་ཤས་ལ་དངངས་སྐྲག་ཞུ་གི་བསྡད་པ་དང་ཡང་ཁ་ཤས་གཟུགས་པོ་ཡང་སེ་གཟུགས་པོ་ཐང་ཆད་ཀྱི་འདུག་ལབ་ཡ་དང་ཨ་ནི་གློ་རྒྱག་མུ་མཐུད་ནས་གློ་རྒྱག་དང་རོ་ཟུག་རྒྱག་དེ་ག་ནང་བཞིན་ཁ་ཤས་གཉིད་མ་ཤོར་རེད། ཡང་ན་ཨ་ནི་ཁ་ལག་གི་བྲོ་བ་དང་དྲི་མ་དེ་ཚོ་ཡང་བསྐྱར་མུ་མཐུད་ནས་བརླག་འགྲོ་ཡས་དེ་འདྲ་རེད་བ། དེ་འདྲ་ཡོད་རེད་བ། ཁ་ཤས་ལ་ཡང་སྙིང་གི་དཀའ་ངལ་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་ཨ་ནི་སོ་སོའི་ཐོག་ནས་ཨ་ནི་དབུགས་ཀྱི་ལུས་རྩལ་ཡོད་རེད་བ། བྷི་རི་ཐིང་ཨེག་སར་སའིཛ་དེ་ཚོ་མུ་མཐུད་ནས་རྩེ་རེད། མེ་ཌི་ཊེ་ཤན་བྱས་རེད། ཨ་ནི་དེའི་མཉམ་དུ་ལ་གལ་སྲིད་མུ་མཐུད་ནས་དེ་འདྲ་རྒྱུན་རིང་པོ་གནས་པ་བྱས་ན་ཡང་སྨན་ཁང་ལ་བརྟག་དཔྱད་བྱས་ཤིང་སྨན་ཁང་ལ་ཕེབས་བྱས་ཨ་ནི་ན་ཚ་གཞན་པ་ཡོད་མེད་ཅིག་བརྟག་དཔྱད་བྱས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།